རྣམས་ཀྱིས་ཀྱང་ལག་ཏུ་ཅི་ཡོད་ཅི་ལ་བྱ་བ་བགྱི་བ་རྣམས་སངས་རྒྱས་སུ་མ་ལོ་དུ་བགྱི་བ་འདི་ཡོད་ཀྱི། འདི་དག་གིས་ཀྱང་དམ་པའི་ཆོས་ཉིད་ཤེས་ནས་འདི་ཡི་རྐྱེན་ལྷ་ཡི་དུས་དང་ལོ་དང་ནི་ཡོད་མི་འགྲུབ་པ་དང་རྣམ་པའི་ཡིད་དང་། འགྲོ་བ་ཀུན་གྱི་དོན་གྱི་དབང་སངས་རྒྱས་སྐད་དུ་བདག་གིས་ཆོས་བསྟན་ཏོ། སངས་རྒྱས་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེས་ན་ད་རིང་བསྙེན་པ་གི་ཉིན་ལ་བརྟེན་ཏེ་བསྟན་འཇིག་གི་མི་ལུས་ཞེས་པ་ཉིད་དུ་འཇིག་དཀའ་བ་སངས་རྒྱས་བསྟན་པ་རིན་པོ་ཆེ་ལ་འཇུག་པའི་དུས་འདིར། ཁོར་ཡུག་ཏུ་ང་མཐའ་དག་སྤངས་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ། ཨ་ནི་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྗེ་བཙུན་བླ་མ་དམ་པའི་མདུན་ལ་གསལ་བཏབ་ནས་གསན་པར་ཞུ། ཨ་ནི་གསན་བྱ་དམ་པའི་ཆོས་དེ། དེའི་རྟེན་ལ་སྙིང་པོ་ལེན་པ་དགོས་ཡིན། ཨ་ནི་རྗེ་བཙུན་ལ་སྟོན་པ་སྒྲོལ་མ་ལ་བསྟོད་པ་ཕུལ་ཡིན། ཨ་ནི་དེ་སྐད་གཞུང་དེ་གསན་གྱི་ཞེས་འདུག་ཟེར་ཡིན། Okay. དེ་ཡིན་དུས་ཨ་ནི་ཆོས་དགེ་སྦྱོར་ག་རེ་ཡིན་ན་ཡང་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས་པ་དེ་ཨ་ནི་བསམ་བློ་གཏོང་གི་རེད་ཟེར། ཀུན་སློང་བྱང་ཆུབ་སྒོ་ནས་སེམས་བཏང་ནས་གསན་ན་ག་རེ་ཡོད་རེད་ཟེར་ན་ཁེ་བཟང་ཆེ་བ་ཡོད་རེད་ཟེར། ཨ་ནི་ང་རང་གཅིག་པུ་ཡིན་སོང་ན་དེ་ན་ག་ཡེ་ཡོད་མ་རེད་ཟེར། དེ་རང་གཅིག་ཡིན་ཟེར། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་སེམས་བཏང་ནས་དེ་ཡིན་ན་ཨ་ནི་ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་སུ་འགྲོ་དགོས་རེད། དེ་ཡིན་དུས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྡུག་བསྔལ་དང་མ་རྒན་སེམས་ཅན་ཐམས་ཅད་པས་བདག་ལ་དྲིན་ཆེན་པོ་ཞིག་བྱ་ཟེར། མ་བྱས་པའི་གནས་སྐབས་སུ་དྲིན་ཆེན་པོ་རེད། མ་མ་བྱས་པའི་གནས་སྐབས་སུ་དྲིན་ཆེན་པོ་རེད། ཨ་ནི་བཀའ་དྲིན་ཆེན་པོ་དེ་འདྲ་ཡིན་ན་སེམས་ཅན་གང་ག་དྲིན་ཆེན་པོ་རེད་བྱ་ཟེར། སེམས་ཅན་དྲིན་ཆེན་པོ་ཡིན་ན་ཡང་སེམས་ཅན་གྱི་འདོད་པ་དེ་ག་རེ་ཟེར་ན་བདེ་བ་འདོད་སྡུག་བསྔལ་མི་འདོད། བདེ་བ་འདོད་ཀྱང་དེའི་གཡོ་སྒྲུབ་མེད་མཁན་གྱི་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་སྤོང་བའི་ཐབས་མེད་མཁན་རང་དུ་གོ་ལོག་ཏུ་འགྱུར་བསྡད་མཁན་གྱི་སེམས་ཅན་རྐྱང་རྐྱང་རེད་འདོད་རེད། དེ་འདྲ་ཡིན་ཙང་ད་ད་རིང་ངས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་དེ་བདག་གིས་ཀྱང་བདེ་བ་དང་ལྡན་པ་ཞིག་བདག་གིས་ཀྱང་དེའི་ནུས་པ་བདག་ལ་མི་འདུག་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡོད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཡི་ཆེད་དུ་ངས་ཀྱང་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་འོ་དེ་འདྲ་ཅིག་དགོས་ནས་གསན་རོགས་གནང་། So. བྱས་ཙང་ད་དེ་ནས་དེ་ཆེད་དུ་གཞན་དག་ཆེ་བ་ཆུང་དུས་རྣམས་ཡིད་ལ་གོམས་པ་བདག་ལ་འདི་འདྲ་ཞིག་ཀྱང་བྱུང་ཞེས་ནམ་ཡང་ཆགས་མེད་དེ། དེ་ཚེ་ལུས་དང་ལོངས་སྤྱོད་མཛའ་བཤེས་རྣམས། ཀུན་དང་དེ་བཞིན་སྐྱེ་དང་སྐྱེ་བའི་རིགས། ཨ་ནི་ཇི་མ་བཞིན་དུ་རྗེས་སུ་གནང་བ་དང་ལྡན་པའི་ལས་ཀྱིས། ལས་འབྲས་རྒྱུན་ནི་ཤུགས་དྲག་གིས། ད་ཚིག་དེ་གིས་ག་རེ་ཟེར་བས་ཟེར་ན། ཨ་ནི་རང་གི་ནི་ཀྱིས་འཆི་བ་མི་རྟག་པ་ནི་ནམ་འཆི་ངེས་མེད། ནི་འཆི་བ་མི་རྟག་པ་རེད་ཟེར། ཨ་ནི་ནམ་འཆི་ངེས་མེད་ག་དུས་ཡིན་ན་ཧ་གོ་མ་རེད་ཟེར། ནམ་འཆི་ངེས་མེད་ཡིན་ཏེ། ཨ་ནི་ཚེ་འདིར་ག་རེ་ཟེར་ག་རེད། སྡུག་བསྔལ་གྱི་ཕུང་པོ་དེ་ཨ་ནི་ག་རེ་ཟེར་རེད། བྲལ་བ་ལ་ཨ་ནི་རྒྱུ་རྐྱེན་ཆ་ཚང་ཚོགས་དགོས་ཀྱི་རེད། དེ་འདྲ་ཡིན་ན་ཨ་ནི་ནམ་འཆི་ངེས་མེད་རེད། རྒྱུན་མཐའ་འཆི་བ་རེད་ཟེར། རྒྱུན་མཐའ་འཆི་བ་དེ་རང་གིས་མཐོང་ནི་རེད། ཐོས་ནི་རེད། ང་རང་ཚོ་ཧ་གོ་གི་བ་རེད་བ་རེད། མཐོང་ཐོས་ནང་ཨ་ནི་ཡིད་ལ་གོམས་པས་ཨ་ནི་ད། མི་གཅིག་ཤི་འགྲོ་གི་འདུག་ན། ད་ང་ཡང་འདི་འདྲ་ཞིག་ཡོང་གི་རེད་བ། འདི་འདྲ་ཞིག་ཡོང་ངེས་པ་རེད། ག་དུས་ཡོང་ག་གོ་གི་མ་རེད། དེ་འདྲ་ཡིན་ཙང་ནམ་ཡང་ཆ་མེད་པ་ཡིན་ཙང་། དེ་འདྲ་ཡིན་ཙང་ཨ་ནི་དེ་ཡི་ཚེ་ལུས་དང་ལོངས་སྤྱོད་མཛའ་བཤེས་རྣམས། ཀུན་དང་བྲལ་ཞིང་དགེ་བ་དང་སྡིག་པའི་ལས་དེ་མ་བཞིན་དུ་རྗེས་སུ་འབྲང་བ་དང་། སྡིག་པའི་ལས་ལས་ཡུན་རིང་དུ་ཤུགས་དྲག་པའི་སྡུག་བསྔལ་མྱོང་དགོས་ཀྱི་འདུག་ཟེར། འདུག་ཟེར་ཚིག་དེ་གི་འདུག་ཟེར་གསུངས་པ་རེད། ད་ངན་སོང་གསུམ་གྱི་སྡུག་བསྔལ་བྱུང་བ་དང་། དེའི་ནང་ལས་དེའི་ནང་ལས་བརྗོད་ནས་ནི། དེའི་གོ་འཕང་ཐོབ་པའི་ཤེས་པ་ཤེས་པ་དེ་ལ་ཉེ་རིང་ཉན་དུ་ཟེར། ད་ཚིག་དེ་ག་རེ་ཟེར་ན་ངན་ སོང་གསུམ་དེ། གསུམ་དེ་ག་རེ་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་དེ་རེད། དམྱལ་བ་དེ་ལ་ཡང་དམྱལ་བ་ཚ་དམྱལ་དང་གྲང་དམྱལ་ཡོད་རེད། ཚ་དམྱལ་ཡོད་པ་དེ་ང་རང་ཚོ་སྲིད་པའི་འཁོར་ལོ་ནང་ལྟ་དུས། རི་ར་བ་ཁང་ཆེན་དང་བཅས་པ་ནས་ཡར་མར་བསྡད་མཁན་དེ་འདྲ་གི་ནང་ན་སླེབས་སོང་ན་ག་རེ་ཅིག་བཟོད་ཐུབ་ཀྱི་རེད། ཚ་ནན་གྱི་དམྱལ་བ་དེ་འདྲ་གི་ཅིག་གི་དེ་འདྲ་གི་ནང་དུ་སྐྱེས་སོང་ན་བཟོད་ཐུབ་ས་རེད་ལ། གྲང་དམྱལ་གྱི་དམྱལ་བ་ནི་གངས་རི་གི་དཀྱིལ་དུ་ཚུད་ནས་དེ་འདྲ་སྐྱེས་སོང་ན་སྡུག་བསྔལ་ཡོད་པ་དེ་ཧ་གོ་དགོས་པ་རེད་བ། ང་རང་ཚོ་འདི་དེ་རིག་གི་མི་འདུག་དེ་ནི་ཨ་ནི་ཚ་ཡང་རྒྱག་གི་འདུག་ཟེར་ནས་ཚ་ལོག་གཏོང་གི་རེད། ཆང་རྒྱག་གི་འདུག་ཟེར་ནས་གྲང་ལོག་གཏོང་། སྐྱུར་ལོག་གང་དེ་རྒྱག་གི་རེད། ཨ་ནི་དེ་འདྲ་གི་ཚ་དམྱལ་གྲང་དམྱལ་གྱི་ནང་དུ་སྐྱེས་སོང་ན་ང་ཚོ་བཟོད་ཐུབ་ཀྱི་མི་འདུག་བ་ཟེར། དམྱལ་བ། དམྱལ་བ་ཚ་དམྱལ་གྲང་དམྱལ། ཨ་ནི་ཡི་དྭགས་དེ་ད་ཟ་རྒྱུ་འཐུང་རྒྱུ་ཁྱོན་ནས་མེད་མཁན་གྱི་བས། ཐིགས་པ་ཙམ་ཞིག་རླུང་ཡང་སྐེམ་པར་འགྱུར་བ་ཟེར་དུས་ཟ་ཡ་འཐུང་ཡ་ཕར་ཨ་རི་འཐུང་ཡ་གི་ཆུ་ཅིག་བས་ཕར་བཏང་སོང་ན་ཆུ་དེ་འཐུང་ན་ཕར་ཐིགས་པ་ཙམ་གྱིས་ཆུ་དེ་སྐམ་འགྲོ་གི་རེད་ཟེར། ཨ་ནི་གལ་ཏེ་ཆུ་དེ་གལ་ཏེ་འཐུང་བ་ཡིན་ན་རྣག་ཁྲག་འཐུང་འགྲོ་གི་རེད། ཆུ་རླུང་རྣག་ཁྲག་འཐུང་གི་རེད། བ་དེ་རྣག་དང་ཁྲག་རེ་འཐུང་བ་དེ་རེད་ཟེར་གི་དེ་ནས་ཨ་ནི་དེ་དེ་ལོངས་སྤྱོད་གི་ག་འདྲ་བྱེད་རེད་ཟེར། ཡི་དྭགས། དུད་འགྲོ་དེ་ང་རང་ཚོ་ཆུང་ཡིན་པ་རེད། དེ་བ་དུད་འགྲོ་དེ་ཚོ་ཡང་ཆ་རྐྱེན་བཟང་པོ་ཡིན་གྱི་དུད་འགྲོ་གི་སྡུག་བསྔལ་མི་ཞིག་རེ་ཡོད་པ་དེ་ང་རང་ཚོ་སྡུག་པ་ཁུག་གི་མ་རེད། ཨ་ནི་དུད་འགྲོ་གི་སྡུག་བསྔལ་ཨ་ལས་དང་ཆུ་ནང་ལ་ཉ་འདྲ་བོ་ཞིག་གི་སྐྱེ་བ་ལེན་སོང་ན་ཨ་ནི་མེ་གིས་བསྲེག་གི་ཡོད་རེད། ཨ་ནི་ཆུ་དེ་བཀང་ནས། ནི་དེ་ནང་ལ་བཤད་དུས་ལ་རེད། དེ་འདྲ་གི་ནི་དུད་འགྲོ་གི་སྡུག་བསྔལ་དེ་བཟོད་ཀྱི་འདུག་བཟོད་ཀྱི་མི་འདུག་བསམ་ནས་སོ་སོ་འཇིགས་སྐྲག་སླེབས་སོང་ན་དེ་ལ་སྐྱོབ་པའི་ནུས་པ་བླ་མ་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་ནས་སྐྱབས་འགྲོ་ནང་དུ་འདུག་ཤེས་རྒྱུ་རེད་ཟེར། ངན་སོང་གསུམ་གསུམ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་སྟེ་སྡུག་བསྔལ་མྱོང་བ་དང་། འདིའི་ལམ་ལས་བདེ་འགྲོ་བརྗོད་དགོས་པས་ཏེ། ངན་སོང་གསུམ་ལས་ཐར་ནས་བདེ་འགྲོ་གི་ལམ་རེད། བདེ་འགྲོ་འདི་ལ་ལྷ་དང་མི། ལྷ་མི་གཉིས་རེད། དེ་ནི་དེའི་ལམ་ལས་བདེ་འགྲོ་བརྗོད་ནས་ནི་མྱུར་དུ་དགེ་བའི་གོ་འཕང་ཐོབ་པའི་ཚུལ། ཨ་ནི་དེ་འདྲ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཚུལ་དེ་ཤེས་པར་གྱིས་ལ་ཉིན་རེ་བཞིན་དུ་ཨ་ནི་ཉམས་སུ་ལེན་དགོས་ཀྱི་རེད་བསམ་བཏང་ནས་ཉམས་སུ་ལེན་ཤོག་ཅེས་ཤེས་པར་གྱིས་ལ་ཉིན་རེ་བཞིན་དུ་གསུངས་ཟེར། ད་དེ་ནས་ངན་སོང་གསུམ་དུ་སྐྱེས་སོང་ན་སྡུག་བསྔལ་དེ་ག་འདྲ་ཞིག་བཟོད་ཐུབ་ས་རེད་ཐུབ་ཐབས་མ་རེད་བསམ་ནས། ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱེས་ཀྱི་ཡིན། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་འབད་དགོས་ཀྱི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཙམ་མ་རེད། ད་སྡོམ་པ་ལེན་ཡ་དེ་ཐུབ་པས་བསྟན་པའི་སྐྱབས་སུ་འགྲོ་བ་ལ་འབད། ཐུབ་པས་ཁྱིམ་པའི་རྟེན་ལ་བསྔགས་པ་ཡི་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱིམ་པ་ལ་གི་ཉམས་ལེན་བྱེད་ཡ་གི་དང་། རབ་བྱུང་གི་ཉམས་ལེན་བྱེད་ཡ་གི་ལུགས་སུ་བྱས་ནས་སྡོམ་པ་དེ་ཚོ་གསུངས་ཡོད་རེད། ཁྱིམ་པའི་རྟེན་ལ། ཐུབ་པས་ཁྱིམ་པའི་རྟེན་ལ་བསྔགས་པ་ཡི། ཚུལ་ཁྲིམས་ལྔ་དང་ཟེར་ཏེ། ཁྱིམ་པ་དེ་ལ་དགེ་བསྙེན། ཕ་མ་གཉིས་ཡོད་རེད། ཨ་ནི་དེ་ནང་བཞིན་རབ་བྱུང་བྱས་ན་དགེ་ཚུལ། དགེ་སློང་དེ་འདྲ་བྱས་ནས་ཚུལ་ཁྲིམས་ལྔ་ལ་བློ་དང་འཚམ་པ། སོ་སོ་ག་དེ་ཉམས་ལེན་ལེན་ཐུབ་ཐུབ་བྱས་ནས་བློ་དང་འཚམ་པ་ལ་སློབ་དགོས་ཀྱི་རེད། ཨ་ནི་ཁོ་ནི་དགེ་ཚུལ་ཉི་མ་གསོ་སྦྱོང་ཡན་ལག་བརྒྱད་ཟེར། ད་ཨ་ནི་སྐབས་སུ་བབ་པ་ཨ་ནི་ང་གསོ་སྦྱོང་ཡན་ལག་བརྒྱད་པ་ཨ་ནི་ཉིན་གཅིག་གི་དགེ་བསྙེན་སྡོམ་པ་ལེན་རྒྱུ་ཡོད་རེད། ང་རང་ཚོ་དགོང་ཆས་བྱས་ནས་ནུབ་མོ་ཆུ་ཚོད་ཅིག་ཟ་ཁོ། ནངས་དགོང་ཁ་ལག་ཅིག་ཟ་ནས་ང་ཚོ་སྡོམ་པ་ལེན་རྒྱུ་ཞིག་འདུག་བ། ཨ་ནི་དེ་བྱས་ནས་སྡོམ་པ་བྱས་ཏེ་ཨ་ནི་དེ་འདྲ་གི་འོ་ད་ཉིན་ཞག་གཅིག་གི་སྡོམ་པ། ཨ་ནི་གཏན་གྱི་དགེ་ཚུལ། དགེ་བསྙེན། ཨ་ནི་ཕ་མ་བཅས་འོ་དེ་བ་སྲིད་དོན་རོ་སྦྱོང་དེ་འདྲ་ལ་སོགས་པ་བློ་དང་འཚམ་པ། དགེ་ཚུལ་འདི་ཚང་ལས། ཉི་མ་གསོ་སྦྱོང་ཡན་ལག་བརྒྱད་པ། གསོ་སྦྱོང་ཡན་ལག་བརྒྱད་པ་དང་དུས་དེ་ནས་བཟུང་སྟེ་གསོ་སྦྱོང་ཡན་ལག་བརྒྱད་པ་དུས་གཏན་དུ་ལེན་ཐུབ་ན་ཡང་དེ་ནི་པས། བདུན་ཕྲག་གཅིག་ལེན་ཐུབ་ན་ཡང་ན་ནུབ་མོ་གཅིག་ལེན་ཐུབ་ན་ཡང་ན་ཉིན་ལྔ་ཚེས་བཅུ་འདྲ་པོ་ཐིགས་པ། བརྒྱད་15་སྨོན་ལམ་དེ་ཚོ་ལ་ལེན་ཐུབ་ན་ཨ་ནི་དུས་བཟང་དེ་ཚོ་ལ་དུས་བཟང་ལ་ནི་བརྒྱ་འགྱུར་ཆེ་ཟེར་ཏེ་དུས་བཟང་པོ་དེ་ལ་མ་ཎི་འདྲ་པོ་གཅིག་འདོན་གྱི་ཡིན་ན་མ་ཎི་བརྒྱ་འདོན་ཡག་གི་དེ་ནས་ཕན་ཡོན་ཡོད་རེད། དུས་བཟང་པོ་དགོས་དོ། སྡིག་པ་བྱས་ན་དུས་བཟང་པོ་དེ་ལ་སྡིག་པ་གཅིག་བྱས་སོང་ན་སྡིག་པ་བརྒྱ་བྱེད་ཡག་གི་ཨ་ནི་དུས་ངན་པ་དེ་འདྲ་ཞིག་ཡོད་རེད། ཁེ་བཟང་དེ་འདྲ་ ཡོད་རེད། གཞུང་དེ་འདྲ་ཡོད་རེད། དེ་འདྲ་གནས་ཚུལ་ཧ་གོ་ནས་སོ་སོ་ག་ཚོད་འདུན་པ་འགྲོ་གི་འདུག་དགེ་རྒན་གྱི་འདུན་པ་དང་དེ་ཚོ་ལྷན་ནས་ཨ་ནི་ག་རེ་ཟེར་གི་རེད། དགེ་སྦྱོར་ལ་བརྩོན་ནས། གསོ་སྦྱོང་ཡན་ལག་བརྒྱད་པ་དང་ལེགས་པར་གྲོལ་ནས། བསྲུང་བ་ཤིན་ཏུ་གཅེས་པར་བྱས་ཏེ། ཕན་ཡོན་དང་ཉེས་དམིགས་ཡོད་པ་ཁག་གཅིག་པའི་སྒོ་ནས། སངས་རྒྱས་ཀྱིས་གསུངས་པ་ནང་བཞིན་ལེགས་པར་བསྲུངས་ནས་བསྲུང་བ་ཤིན་ཏུ་ཞེ་དྲག་གི་གལ་ཆེན་པོ་རེད་ཟེར། བསྲུང་བ་ཤིན་ཏུ་གཅེས། འཕགས་པ་དང་ཆོས་དང་འཇིག་རྟེན་གཉིས་སུ་སྤོང་བར་བྱེད་པའི་ཐུགས་རྗེ་ཉིད་ཀྱི་ལུས་ཟེར། ལུས་འདི་བསགས་ནས་ཚེ་འདི་ལ་ཕན་ཡོང་གི་རེད། ལུས་ངན་པ་དེ་འདྲ་བསགས་ནས་ཐུགས་རྗེ་ཉིད་ཀྱི་ལུས་དེ་ཚོ་བསགས་སོང་ན་ཞེས་པ་གི་ནས་ཚེ་འདི་ལ་སྡུག་བསྔལ་མྱོང་དགོས་པ་དང་། ཐུགས་རྗེ་ཉིད་ཀྱི་ལུས་འདི་བསགས་ནས་ལུས་འདི་བསགས་ནས་དེ་འདྲ་བྱས་སོང་ན་ཞེས་པ་གི་ཚེ་འདི་ལ་ཕན་པ་ཡིན་དང་ཕན་པ་རེད། ཕན་པ་རེད། སྐྱེས་བུ་དམ་པ་རྣམས་ཀྱིས་ཡོད་མ་རེད། ཡོད་མ་རེད། དེ་ཡག་པོ་དེ་ཡག་པོ་མ་རེད་གསུང་གི་ཡོད་རེད། སེམས་དེ་ཡིས་བྱས་ན། ངན་སོང་ཟེར། དེ་འདྲ་ཆོས་གྲོགས་ཚོ་ཟེར་ན་གྲོགས་པོ་ཟེར་ན་འདྲ། དེ་གས་ངན་སོང་ཆོས་ཀྱི་སྨད་པའི་གནས་འདི་ལ། སྨད་པའི་གནས་འདི་ལ། འདི་ལ་ནི་གཏན་དུ་ལོག་ན་ལེགས་ཟེར་རེད། ཨ་ནི། ཆོས་གྲོགས་ཁྱོད་རང་གིས་ཨ་ནི་ལམ་འདི་ལ་ད་དེ་དུས་ཉིན་རྒྱུན་དུ་དེའི་དེ་ལ་ཟེར་གི་ལམ་འདི་ལ་དཔེ་ཅིག་བྱེད་མ་དགོས་པ་ཅིག་ཚེ་འདི་མ་དགོས་པའི་གཏན་གྱི་གཏན་དུ་སྐྱེ་བ་ཕྱི་མ་ཕན་ཆད་དུ་གཏན་དུ་ཨ་ནི་སྤོང་ཐུབ་ན་ནི་ཞེ་དྲག་གི་ཡག་པོ་རེད། ལས་འདི་ལ་ནི་གཏན་དུ་ལོག་ན་ལེགས། སྡིག་པ་མི་དགེ་བ་བསྟེན་ན་ནི་ཕུགས་ཕུགས་སུ་སྡུག་བསྔལ་རེད། ཕུགས་སུ་སྡུག་བསྔལ་ཡིན་ན་ཡང་སྡིག་པ་མི་དགེ་བ་བསྟེན་ནས་ད་ག་རེ་ཟེར་དགོས་རེད། སྲོག་གཅོད་འདྲ་པོ་བྱས་ནས་གླ་ཆ་ལེན་དེ་འདྲ་ཡིན་ན་སྡུག་བསྔལ་རེད་བ། རེད། ཡིན་ནའང་ཆེད་དུ་བདེ་བ་ཅིག་ཁོས་གླ་ཆ་འདྲ་པོ་བྱས་བདེ་བ་འདྲ་པོ་བྱུང་དགོས་རེད་བ་ཟེར། དཔེར་ན་དེ་ལྟ་བུ་ཡིན། ཆེད་དུ་སྣང་བ་བདེ་བ་སྣང་ཡང་ཡིད་ཀྱི་མེད་ནི་དེ་འདོད་པའི་ཕུགས་ཀྱི་སྡུག་བསྔལ་དང་གཏན་དུ་བདེ་བ་དང་འཕྲལ་དུ་སྡུག་བསྔལ་བ་ཡོང་པ་དེ་ཧ་གོ་བ་བྱས་ནས་བདེ་བ་སྣང་བ་ནི་དེ་ཚོ་ལ་བརྟེན་རྒྱུ་ཡོད་མ་རེད། ཆེད་དུ་བདེ་བ་སྣང་ཡང་བརྟེན་མེད་ཀྱང་ག་རེ་ཟེར་རེད་ཟེར་ན། དཔེར་ན་དུག་དང་འདྲེས་པའི་ཁ་ཟས་དེ་ཟ་ན། དུག་གིས་གནོད་ནས་ཨ་ནི་ག་རེ་ཟེར་གི་རེད། སོ་སོ་ག་རེ་ཟེར་གི་རེད། ཚེ་འདི་གའི་དེ་ནས་ལུས་དེ་ནི་ག་རེ་ཟེར་གི་རེད། དུག་དང་འདྲེས་པའི་ཟས་དེ་ཟ་སོང་ན་དུག་དེ་གིས་གནོད་ནས་ཨ་ནི་ཤི་གི་རེད་བ་ཟེར། དེ་འདྲ་ཡིན་པ་ན་ངེད་ཀྱིས་ཨ་ནི་ཧ་གོ་བ་བྱས་སོང་ཟེར། དུག་དང་འདྲེས་པའི་ཁ་ཟས་ཡུལ་ལེགས་པ་ན་ཀུན་གྱིས་སྤོང་བར་བྱེད་པ། མ་མཐོང་ངམ་མཐོང་དགོས་ཀྱི་རེད་བ་ཟེར། ཀུན་གྱིས་སྤོང་བ། ཀུན་གྱིས་སྤོང་བར་བྱེད་པ་མ་མཐོང་ངམ་ཟེར་དུས་མ་མཐོང་དེ་མཐོང་དགོས་ཀྱི་རེད་ཟེར་ཡ་དེ་འདྲ་རེད། འོ་ད་དེ་ཡིན་ཞེས་བྱས། དེ་ནས་ཉིན་རེ་བཞིན་ཡང་དཀོན་མཆོག་མཆོད་པ་སོགས་ཡང་འབད་དེ་སྔ་ཕྱི་སྡིག་པ་དཀར་ཟིན་ག་རེ་ཟེར་ནས་དེ་འདྲ་ཡིན་ཙང་ཉིན་རེ་བཞིན་དུ་ཞིང་དམ་པ་ཡང་དཀོན་མཆོག་གསུམ་ལ་མཆོད་པ་འབུལ་བ་དང་། དེ་ནས་རང་གི་དགེ་བ་ལ་འབད། དགེ་བ་བྱེད་པ་དེ་དགའ་ཞིང་སྤྲོ་བཞིན་དུ་དགེ་བ་ལ་འབད་ཅིང་། ཨ་ནི་སྡིག་པ་མི་དགེ་བ་སྔར་བྱས་པའི་སྡིག་པ་དང་བཅས་པའི་བདག་གཞན་གྱི་འགྱོད་སེམས་དྲག་པོ་དང་། ཨ་ནི་ད་དེ་དུས་ད་ནས་བཟུང་སྟེ་ངས་སྡིག་པ་དེ་ཚོ་མི་བྱེད་སྙམ་པའི་ཨ་ནི་གདུང་སེམས་ལྡན་ཏེ་སླན་ཆད་མི་བྱེད་སྡོམ་པ་ཇི་ལྟར་ཇི་ལྟར་བྱ་ཟེར་དུས་སླན་ཆད་སྔར་བྱས་ཀྱི་སྡིག་པ་ལ་འགྱོད་སེམས་དང་ཕྱིན་ཆད་མི་བྱེད་སྙམ་པའི་འགྱོད་སེམས་ཨ་ནི་དུས་ཀུན་ཏུ་བྱེད་དགོས་ཇི་ལྟར་དུ་བྱ་ཟེར། གང་བསམ་པའི་དགེ་བ་དམ་པའི་སངས་རྒྱས་སྤྱོད་ལ་བསྔོ་ཟེར་དུས་སྡིག་པ་སྤོང་བ་དང་དགེ་བ་སྒྲུབ་པ་དེ་རང་གི་དོན་དུ་ཙམ་མ་ཡིན་པར་དགེ་བ་ཐམས་ཅད་སངས་རྒྱས་ཀྱི་ཐོབ་པའི་རྒྱུར་འགྱུར་བར་ཤོག་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་གི་རྒྱུ་འདི་ཆེད་དུ་འགྱུར་འགྲོ་བར་ཤོག་ཟེར་ནས་བསྔོ་བ་བྱེད་དགོས་ཀྱི་རེད་ཟེར། མདོར་ན་ཟེར་དོན་དག་མཐར་མདོར་ན་ག་རེ་ཟེར་ན། ནི་སྐྱེ་བ་དང་འཆི་བའི་དུས་རྣམས་སུ་སོ་སོ་སྐྱེ་གི་ཡོད་རེད། སྐྱེ་བ་ལེན་གི་ཡོད་རེད། སོ་སོ་དམྱལ་བ་ནང་འགྲོ་གི་ཡོད་རེད་ཟེར། དེ་སྡིག་པ་མི་དགེ་བ་བྱས་ན་ཨ་ལས་སྐྱེ་གི་ཡོད་རེད། སྡིག་པ་མི་དགེ་བ་བྱས་ན་རང་གཅིག་པོ་སྐྱེ་བ་དམྱལ་བ་ནས་སྐྱེ་གི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་ཡིན་ན་ གྲུ་བོ་དང་ཉེ་དུ་ལ་སོགས་ཀུན་གྱིས་བསླུ་བ་ཟེར། ད་རེད་ཀྱི་དེ་རེད་དེ། ཨ་ནི་རང་གི་དཔེ་ཞེ་པོ་ཅིག་ཞེ་པོ་ཡིན་མདོག་མདོག་བྱས་ནས་བཤད་པ་དེ་གྲུ་བོ་དང་དཔེ་སྤུན་ཀྱག་དང་དེ་གང་ག་དང་སོགས་ནི་དམྱལ་བ་ནས་ཐོན་འགྲོ་གི་ཡོད་རེད་ཟེར། སྡིག་པ་མི་དགེ་བ་བྱས་ནས། དེ་འདྲ་ཡིན་ཙང་འཚོ་བ་མེད་པའི་ཆོས་ནི་དམ་པའི་ཆོས་དེ་རེད། དམ་པའི་ཆོས་དེ་དཔེ་མཐའ་གཅིག་ཏུ་ཨ་ནི་དཔེ་ཉིན་མཚན་ཀུན་ཏུ་དམ་པའི་ཆོས་དེ་ལ་བརྩོན་པ་བྱེད་དགོས་ཀྱི་ཡོད་རེད། འཚོ་བ་མེད་པའི་དམ་པའི་ཆོས་དེ་རེད། དེ་ཡིན་ཙང་དེ་ལ་རྩེ་གཅིག་ཏུ་ཉམས་སུ་ལེན་དགོས་ཀྱི་རེད་ཟེར་གྱི་ཡོད། ད་དེ་ག་རེ་བྱེད་ཀྱི་རེད་ཟེར་ན། དལ་འབྱོར་རིན་ཆེན་གཏོང་ལུགས་མ་བརྗེད་ཅིག་ཟེར་སོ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 ་དང་པའི་སློབ་གསོ་འདྲ་ཁྲིད་དགོས་རེད་ཟེར། དལ་འབྱོར་རིན་ཆེན་གཏོང་ལུགས་མ་བརྗེད། ག་རེ་རེད་ཟེར་ན། ཚེ་ཐུང་འདི་བློ་གཞན་ཡུལ་ཙམ་དུ་མགྱོགས་པོ་མགྱོགས་པོ་བྱས་ནས་ནི་འགྲོ་བ་མི་རྟག་པ་ཡོང་གི་ཡོད་རེད། གང་ལྟར་བྱས་ཀྱང་བརྟན་པའི་རྟེན་དལ་བ་དེ་སྐྱིད་པོ་འདུག་རྒྱུ་ད་རིང་ཡོད་ཡོད་པ་དེ་ནས་ཆོས་དང་ལོ་རྒྱུས་ཀྱི་སྐོར་དུ་འདི་ད་རིང་དེ་རེད། དེ་འདྲ་ཡིན་ན་ད་རིང་དེ་ཕུ་ལ་གྲངས་མ་བཞག་དུས་ད་རིང་ཡིན་ནོ། དད་པ་གསུམ་ལ་དལ་འབྱོར་རིན་ཆེན་གཏོང་ལུགས་མ་བརྗེད་ཅིག་ད་དངོས་གནས་དྲང་གནས་དམ་བཅའ་འདྲ་པོ་བཞག་ནས་ད་ང་དཔེ་ཆོས་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་ད། དངོས་གནས་འཆི་བ་མི་རྟག་པ་དང་དེ་ཚོ་ལ་ཟེར་ནས་གཏོང་ལུགས་མ་འགྲོ་བ་བྱས་ནས་ངས་ང་དེར་དཔེ་དལ་འབྱོར་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་ད་ཟེར། གཏོང་ལུགས་མ་བརྗེད་ཅིག་རང་གིས་རང་ལ་སྐུལ་བ་འདེབས་པ་རེད། བྱས་ཙང་དེ་ནི་ད་རིང་དེ་དུས་ད་རིང་དེ་དེ་ཅི་ཡི་དལ་འབྱོར་དོན་ཆེན་གྱི་མི་ལུས་རིན་པོ་ཆེ་དེ་འདུལ་དཀའ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་འཇིག་པའི་དུས་དེ་ལ་ད་ཨ་ནི་ག་རེ་ཟེར་གི་རེད། སྐལ་བ་བཟང་པོ་དེ་འདྲ་བྱས་པ་དེ་ལ་དེ་ག་རེ་ཟེར་གི་རེད། དོན་མེད་པ་མ་བྱེད་ཨ་ཟེར། ཨ་ནི་དལ་འབྱོར་རིན་ཆེན་གཏོང་ལུགས་མ་བརྗེད་ཅིག་ཟེར་གྱི་མི་ལུས་རིན་པོ་ཆེ་ལེན་དགོས་ཆོས་པ་ཞིག་བྱེད་རྒྱུ་ཡིན་ཟེར། སོ་སོ་དམ་བཅའ་བཞག་དགོས་རེད། མི་ལུས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལེན་པ་དེ་ཨ་ནི་ལེན་དགོས་ཆོས་པ་བྱས་ནས་ཡིན། ད་རིང་པའི་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ནི་འདི་དེ་ཡིན་དུ་ཨ་ནི་དམ་པའི་ཆོས་ཉན་ནས། ཆོས་སྒྲུབ་དེ་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་བདག་གིས་བྱེད་ཀྱི་ཡིན་ཟེར་ནས་དལ་འབྱོར་གཏོང་ལུགས་མ་བརྗེད་ཅིག་རང་གིས་རང་ལ་སྐུལ་མ་འདེབས་པ་རེད་ཟེར། དེ་ནས་དེ་ལྟར་དམ་པའི་བསོད་ནམས་གང་ཐོབ་པ་དེ། ཅིས་ཀྱང་མི་ཟད་སུས་ཀྱང་མི་ལོངས་ཡིན། ཚེ་འདིར་དོན་ལོངས་སྒྲུབ་པའི་བློ་ལོག་ནས། འགྲོ་ཀུན་ཆོས་ཀྱི་དགའ་བས་འཚོ་བར་ཤོག་ཟེར་དུས་དེ་འདྲ་གོང་དུ་བཤད་པའི་ཨ་ནི་དམ་པའི་ཟེར་དུས་གོང་དུ་བཤད་པའི་ཨ་ནི་དམ་པའི་ཆོས་ནས་བཤད་པའི་མན་ངག་རྣམས་ཨ་ནི་རང་གིས་སྒྲུབ། མི་ལ་ཡང་སོ་སོ་སྟེ་དེ་འདྲ་བྱས་ནས་བསོད་ནམས་གང་ཐོབ་པ་དེ་གིས་ནི་མཐར་བསྡུ་ན་ཅིས་ཀྱང་མི་ཟད་སུས་ཀྱང་མི་ཕོངས་ཡིན། ཚེ་འདིར་ཕུན་ཚོགས་སྒྲུབ་པའི་བློ་ལ་ཡིན་ཟེར། ད་ལྟ་ཚེ་འདི་བློ་ལ་ལོག་ནས་ཕྱི་མ་རྐྱང་རྐྱང་གི་ངན་སོང་གི་ཕྱི་མ་རྐྱང་རྐྱང་གི་ཨ་ནི་དོན་ཡོད་པ་བྱས་ནས་ཚེ་ཕྱི་མ་གི་ངན་སོང་གསུམ་དུ་སྐྱེ་བས་ན་བཟོད་ཐབས་མི་འདུག་དེ་འདྲ་ཡིན་ཙང་ཨ་ནི་ཚེ་ཕྱི་མ་ངན་སོང་གསུམ་དུ་མི་འགྲོ་ཡི་ཨ་ནི་བློ་དེ་ལོག་ནས་འགྲོ་བ་རྣམས་ཆོས་ཀྱི་ཚུལ་ལ་འགྲོ་བ་སོགས་རང་གིས་ཆོས་བྱེད་པ་མ་ཟད་སེམས་ཅན་གཞན་ལས་ཀྱང་འགྲོ་བ་གང་ག་ཆོས་ཀྱི་དགའ་བ་འདི་གིས་འཚོ་བར་ཤོག་ཟེར་ནས་ཨ་ནི་སྨོན་ལམ་བྱས་པ་རེད་ཟེར། འགྲོ་ཀུན་ཆོས་ཀྱི་དགའ་བས་འཚོ་བར་ཤོག་ཟེར། བྱས་ཙང་ད་དེ་འདྲ་མཐར་བསྡུ་ན་མི་ཁོམ་པ་བརྒྱད་དང་ལྡན་པ་བརྒྱད་དང་ལྡན་པ་ཅིག་རེད། མི་ཁོམ་པ་བརྒྱད་ཟེར་མི་ཁོམ་ཟེར་དུས་དེ་འདྲ་དེ་མི་ཁོམ་ཟེར་དུས་ང་ཆོས་བྱེད་པ་ལ་དུས་ཚོད་མེད་མཁན་དེ་ལ་ཁོམ་ཟེར། ང་ཁོམ་གི་མེད་ད་ད་རེས་ད་རེས་ད་ཡོད་ད་ཟེར་རོ། ཅི་ཅི་བྱེད་རོགས་ཟེར་ན་ད་རེས་ང་ཁོམ་གི་མེད་ང་ནི་ཁ་ཅིག་ཡོད་ཟེར་བ་ན་དུས་ཚོད་ཆོས་བྱེད་པ་གི་དུས་ཚོད་མེད་མཁན་དེ་ལ་ཁོམ་པ་ཟེར་བ། མི་ཁོམ་པ་བརྒྱད། མི་ཁོམ་པ་བརྒྱད་དེ་མི་ཡིན་པའི་ཁོམ་པ་བརྒྱད། མི་མ་ཡིན་པའི་ཁོམ་པ་བརྒྱད། དེ་ཡང་གི་ཨ་ནི་མི་མ་ཡིན་པའི་མི་ཁོམ་པ་བརྒྱད། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ། བདག་སེམས་ཅན་དམྱལ་བ་སྐྱེ་བ་ཡི་དྭགས་དུད་འགྲོ་དུད་འགྲོ་ཞེས་པ་ལྷ་སྲིན་རིམ་པ་དང་དབང་པོ་མ་ཚང་བ་ལྟ་བ་ལོག་པ་སངས་རྒྱས་ཀྱི་དབང་ལ་ཉན་པ་མེད་པ། དེ་ནི་ང་ཚོ་ལྟུང་བཤགས་དང་སྤྱི་བཤགས་ལ་བཤད་དགོས་པ་ཡོད། དེ་ཡིན་དུས་མི་ཡིན་པའི་མི་ཁོམ་པ་བརྒྱད། མི་མ་ཡིན་པའི་མི་ཁོམ་པ་བརྒྱད་ནི་དེ་ལས་ཐར་བ་ཞིག་བྱེད་དགོས་རེད། མི་ཁོམ་པ་ཟེར་དུས་ཆོས་བྱེད་པ་ལ་དུས་ཚོད་མེད་པ་དེ་ལ་མི་ཁོམ་པ་བརྒྱད། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ཟེར་ན་ཆོས་བྱེད་པའི་མི་ཁོམ་པ་རེད། ཨ་ནི་མི་ཡིན་པའི་མི་ཁོམ་པ་བརྒྱད་དེ་ག་རེ་ག་དགོས། ཁྱོད་ཚོ་ག་རེ་ཡོད། ཡུལ་མཐའ་འཁོབ་ཟེར་གྱི་བ། ཀླ་ཀློ་ཟེར་བ། ལྷ་སའི་ལུང་པ་ཡང་དབང་པོ་མ་ཚང་བ་ལྟ་བ་ལོག་འོ་དེ་ཚོ་ཅིག་ན་སྨན་ཡིན་གྱི་མ་རེད་ཟེར། ཡུལ་མཐའ་འཁོབ་ཟེར་གྱི་བ་ཆུ་མེད་ས་གི་ལུང་པ་དེ་ལ་ཡུལ་མཐའ་འཁོབ་རེད་ཟེར། ཆུ་ཡོད་ས་དེ་ལ་ཡུལ་མཐའ་འཁོབ་མ་རེད། ཆུ་མེད་ས་དེ་ཡུལ་མཐའ་འཁོབ་ཟེར། ཀླ་ཀློ་ཞེས་པ་དེ་ནང་ཡི་ཆ་ནས་ལྐུགས་པ་དང་། ག་རེ་ཟེར། ལྐུགས་པ་ཟེར་གྱི་རེད་བ། མ་རེད། འཇིག་རྟེན་ལྐུགས་པ་ཟེར་གྱི་ཁ་གྲག་མི་ཤེས་ཟེར་གྱི་རེད། ནང་ཡི་མི་ཤེས་མཁན་གྱི་བླུན་པོ་དེ་ལ་ལྐུགས་པ་ཟེར་གྱི་རེད་བ། ཡུལ་མཐའ་འཁོབ་ཟེར་གྱི་ཀླ་ཀློ་ཞེས། ལྷ་སའི་ནང་ལ་བཤད་ན། ལྷ་སའི་ནང་ལ་བཤད་ན། ཨ་ནི་དེ་ག་དེ་སྐྱེ་བ་ལེན་ནས་སྐྱེ་བ་མ་ཤེས་བར་དུ་དེ་རིང་དུ་ལོ་སྟོང་དུང་ཕྱུར་མང་པོ་བསྡད་ཀྱི་ཡོད་རེད་དེ། དེ་ནི་ཅི་ནས་ཀྱང་མ་རེད་ད་དེ། དེ་ནི་ལས་ནས་དེ་མ་ཤེས་བར་དུ་ནི་དེ་ནི་ལྷ་སའི་ནང་དེ་ནི་སྐྱེ་བ་དེ་གི་སོང་ན་ལྷ་སའི་ནང་དེ་ཆོས་བྱེད་ཀྱི་རག་གི་མ་རེད། དེ་ནི་ཅི་མ་ཅི་ཤེས་ཆེ་ཡོད་མ་རེད། དབང་པོ་མ་ཚང་བ་ཅིག་དབང་པོ་མ་ཚང་བ་ཅིག་ནི་དབང་པོ་ལྔ་ལ་སྐྱོན་ཡོད་ན་དབང་པོ་མ་ཚང་བ་རེད་བ། མིག་གིས་མཐོང་རྒྱུ་མེད་མཁན། ཨ་མཆོག་གོ་རྒྱུ་མེད་མཁན། བསམ་བློ་གཏོང་རྒྱུ་མེད་མཁན། དེ་འདྲ་ཡིན་ན་དབང་པོ་མ་ཚང་བ་ཟེར་གི་རེད་བ། དེ་དེ་མ་ཁུངས་པ་བརྒྱད་དང་བྲལ་བ་ཡིན་དགོས་ཀྱི་རེད། ད་མདོར་ན་མ་ཁུངས་པ་བརྒྱད་དང་འབྱོར་པ་བཅུ། མ་ཁུངས་པ་བརྒྱད་དང་བྲལ་བ་དང་འབྱོར་པ་བཅུ་ཚང་བ་ཞིག་རེད་ཟེར། འབྱོར་པ་བཅུ་དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། མི་ཉིད་ཡུལ་ཤེས་དབང་པོ་དང་ལས་ཐབས་མ་གཏོགས་གནས་ར་དེ། མི་ཉིད་ཡིན་པ། མི་རང་རང་ཡིན་པ། ད་དེ་གི་དུས་ཡུལ་སུ་ཞེས་པ་ཆུ་ཡོད་ས་དང་ཆུ་མེད་ས་གཉིས་ཀྱི་ནང་ནས་ཆུ་ཡོད་ས་ལ་ཞེས་པ། མི་ཉིད་ཡུལ་ཤེས་དབང་པོ་ཐམས་ཅད་ཚང་བ་པས་དབང་པོ་ཐམས་ཅད་པའི་ཆ་ཚང་ཡང་ལེགས་མིག་རྣ་བ་སྣ་ལྕེ་ལུས་དེ་དེ་གཙོ་བོ་གཙོ་བོ་དབང་པོ་བརྒྱད་ཀྱི་དབང་པོ་དེ་དྲན་ཤེས་བརྟན་པོ་འབུ་འཇུག་དགོས་པ་དབང་པོ་ཚང་བ། ཨ་ནི་ལས་ཀྱི་ཐབས་མ་ནོར་བ་དེ་ཨ་ནི་མཚམས་མེད་ཀྱི་ལས་མ་ནོར་བ་དེ། ལས་ཐབས་མ་གཏོགས་གནས་ལ་དད་པ་དེ་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཡོད་པ་ཞིག་དགོས་ཀྱི་རེད། མི་ཉིད་ཡུལ་ཤེས་དབང་པོ་དང་ལས་ཐབས་མ་གཏོགས་སངས་རྒྱས་སྤྱན་དང་ཐམས་ཅད་ནི་བསྟན་པ་ཉིད་དང་སྐྱེ་འཇིག་རྒྱུ། ཡོན་ཏན་ཉིད་ནི་བརྩི་བའོ་ཟེར། སངས་རྒྱས་ཀྱི་བསྟན་པ་ཡོད་ས་གནས་ས་དེ་ལ་སྐྱེ་མི་ཉིད་སངས་རྒྱས་ཀྱི་བསྟན་དང་བསྟན་པ་གནས་པ། ཨ་ནི་ག་རེ་ཟེར་གི་རེད། སངས་རྒྱས་སྤྱན་དང་ཐམས་ཅད་བསྟན་པ་ཉིད་དང་། བསྟན་པ་གི་དེའི་རྗེས་སུ་འཇུག་པ། ཨ་ནི་གཞན་གྱི་ཆེད་དུ་སྙིང་རྗེ་ཆེན་པོ་རྒྱུད་ལ་བརྟེན་པ་འཇུག་དགོས་ཀྱི་རེད། དེ་འདྲ་གི་མི་ལུས་ཤིག་ལེན་སོང་ན་ང་རང་ཚོ་ཆོས་རྣམ་པར་དག་པ་ཞིག་ཡོང་གི་ཡོད་རེད། དེ་འདྲ་ཐག་ཆོད་ན་ང་རང་གི་ཚོ་གང་ག་འདི་འདེད་མཁན་མ་རེད་བ། ང་འགྲོ་མཁན་རེད་བ། དེ་འགྲོ་མཁན་ཡོད་ན་འགྲོ་ས་གི་ལམ་ཁ་དེ་སོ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 ་བརྩི་དགོས་རེད་མ་གཏོགས་གཞན་སོ་སོ་སྐྱེས་ནས་ཆོས་འདི་ཤོད་ད་དེ་ནས་ང་ཚོ་གནམ་གྲུ་ནང་ཁྲིད་ནས་ཁོ་ར་གནང་མཁན་ཞིག་ཡོད་མ་རེད། དེ་ཡིན་དུས་འགྲོ་ས་ལམ་ཁ་དེ་སོ་སོ་བརྩི་དགོས་རེད། དེ་ཡིན་དུས་ཨོ་ད་དེ་ནས་ཆོས་རྣམ་པར་དག་པ་ཞིག་བྱེད། ཨ་ནི་དལ་འབྱོར་གྱི་མི་ལུས་ཐོབ་པ་ཞིག་དོན་ཡོད་པ་ཞིག་བྱེད་དགོས་ཀྱི་རེད་ཟེར། ད་མདོར་ན་འདུག་སེ་གསུངས་པ་རེད་ཟེར། ད་དེ་ནས་དེ་ལྟར་དམ་པའི་བསོད་ནམས་གང་ཐོབ་དེས། སྐྱེས་ཀྱང་མི་བདེ་སྡུག་ཀྱང་མི་སྤོང་ཞིང་། ཚེ་འདིར་བན་ལོང་སྒྲུབ་པའི་བློ་ལོག་ནས། དེ་ཀུན་ཆོས་ཀྱི་དགའ་ཡིས་འཚོ་བར་ཤོག་ཟེར་དུས་ཐ་མ་སྨོན་ལམ་དེ་རེད། ད་སྨོན་ལམ་དེ་ག་རེ་ཟེར་གི་རེད་ཟེར་ན། དེ་ལྟར་གོང་དུ་བཤད་པའི་ཨ་ནི་ག་རེ་ཟེར་རེད། སྡིག་པའི་ཉེས་དམིགས་ཨ་ནི་ཆོས་བྱེད་པའི་ཕན་ཡོན་དང་དེ་ཚོ་ལ་བསམ་བཏང་ནས་དམ་པའི་བསོད་ནམས་གང་ཐོབ་པ་དེ་ཨ་ནི་སྐྱིད་ན་རེད། སྡུག་ན་རེད། ཨ་ནི་ག་རེ་ཟེར་གི་རེད། ཚེ་འདི་གི་དོན་གཉེར་གྱི་བློ་དེ་ལོག་ནས་ཚེ་འདི་བན་ལོང་སྒྲུབ་པའི་བློ་ལོག་ནས་ཟེར། ཚེ་འདི་དོན་གཉེར་གྱི་བློ་དེ་ལོག་ནས་འགྲོ་བ་ཀུན་ཆོས་ཀྱི་དགའ་ཡིས་ཚིམ་པ་གི་ཡོང་བར་ཤོག་ཟེར། ཆོས་ཀྱི་གོང་དུ་བཤད་པའི་དགེ་བ་དེ་གིས་འགྲོ་བ་ཀུན་ཆོས་ཀྱི་དུས་རྒྱུན་དུ་ཆོས་ཀྱི་དགའ་བའང་རོ་མྱོང་ནས་གཏན་འཁེལ་ཐོབ་པ་ཡོང་བར་ཤོག་ཟེར་ནས་འདུག་སེ་སྨོན་ལམ་དེ་ཡིན་པ་རེད། འགྲོ་ཀུན་ཆོས་ཀྱི་དགའ་ཡིས་ཚིམ་པར་ཤོག་ཟེར་ནས། ཨ་ནི་ད་དེ་ཨོ་ད་གོང་དུ་བཤད་པའི་ད་ཡི་དེ་ལ་སྙིང་པོ་ལེན་པའི་ཚིགས་བཅད་དེ་རྫོགས་པ་རེད་ཟེར་རོ། བྱས་ཙང་དེ་ཡི་དེ་ལ་སྙིང་པོ་ལེན་པའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་དེ་ཐོབ་གོ་ཆོད་པ་ཅིག་བྱེད་དགོས་རེད། ད་ཐོབ་གོ་ཆོད་པ་དེ་དེ་དང་ཨ་ནི་ང་ ང་རང་ཚོ་ཕྱིའི་འཇིག་རྟེན་འདི་ལ་ཡེ་ཤུ་རེད། ཁ་ཆེ་དེ་གང་ག་གི་ཆོས་ཅིག་ཡོད་རེད། དེ་ཡི་ནང་ནས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས། ནང་པ་སངས་རྒྱས་པའི་ཆོས་དེ་ནང་ནས་ཨ་ནི་ཐེག་ཆེན་གྱི་ཆོས། བྱང་ཆུབ་ཀྱི་སེམས་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བློ་དེ་གས་བརྟེན་བྱས་ནས་ང་ཚོ་ཆོས་བྱེད་དགོས་ཀྱི་རེད་ཟེར། ཐེག་ཆེན་གྱི་ཆོས་དེ་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆོས་བྱེད་པའི་རྒྱུ་པོ་དེ་མི་ལུས་ལེན་པ་དེ་ནི་གོ་ཆོད་པ། དེ་ནི་མི་ལུས་ལེན་པ་དེ་ལེན་གོ་ཆོད་པ་གཅིག་དང་། ཨ་ནི་ད་དེ་ནི་ལེན་གོ་ཆོད་པ་གཅིག་ནི་ག་རེ་ཞིག་རེད་ཟེར་ན། ཚེ་འདི་ལོ་ཚེ་འདི་གི་བདེ་བ་ལ་མ་ཆགས་པ་བྱས་ནས་དམ་པའི་ཆོས་རྣམ་པར་དག་པ། དམ་པའི་ཆོས་དེ་ཡང་ཨ་ནི་ནང་པ་སངས་རྒྱས་པའི་ཆོས། དེ་ནས་ཐེག་ཆེན་གྱི་ཆོས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བློ་དེ་གི་སྟོབས་ཀྱིས་བྱས་ནས་རང་ཉིད་ཁེ་བཟང་ཆེ་བ་དེ་འདྲ་ཡོང་གི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་སེམས་ཅན་དུས་ཐོག་དེ་ཁེ་བཟང་ཆེན་པོ་རེད་བ། ང་ཚོ་གང་ག་ཁེ་བཟང་དགོས་མཁན་གྱོང་མི་དགོས་མཁན་གྱི་དེ་ཡིན་རེད། དེ་ཡིན་དུས་ཆོས་བྱས་ན་ཡང་ཁེ་བཟང་ཡོད་མཁན་ཆོས། གྱོང་མི་རག་མཁན་གྱི་ཆོས་དེ་བྱེད་ཐུབ་ན་དེ་ཡག་པོ་རེད་བ། དེ་ཡིན་དུས་ད་དེ་རིང་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་ཐེག་ཆེན་གྱི་ཆོས་དེ་བྱས་ནས་ཐ་ན་བྱུང་ན་ནི་སྡོམ་པ་དང་ལེན། སྡོམ་པ་སྲུང་། དེ་ལྟར་མ་བྱུང་ན་ཡང་ཨ་ནི་དེ་ནས་ག་རེ་ཟེར། ཁ་འདོན་དགེ་སྦྱོར་ག་དེ་ཐུབ་ཐུབ་བྱེད། དེ་ཡི་ནང་ནས་ཨ་ནི་བོད་ཚིག་གི་བྱས་ན་དེ་ག་རེ་རྒྱ་ཚིག་ག་རེ་ཡིན་ན་མེད་ཀྱི་རེད། བོད་ཚིག་གི་ཚེས་པ་15། ནམ་གུང་། ནམ་གུང་དེ་ཚེས་པ་30་དེ་ལ་ཟེར་གི་རེད། ཨ་ནི་ཚེས་པ་8། ཨ་ནི་དེ་དོན་དུ་ལོ། ཨ་ནི་དགེ་བ་སྒྲུབ་ཀྱི་ཡིན་ན། ཨ་ནི་དུད་ཚང་ལ་ནི་བརྒྱ་འདོན་ཆོག་གི་ཟེར་རེད། མ་ཎི་གཅིག་འདོན་མཁན་ན་མ་ཎི་100་ཐམ་པ་འདོན་ཡག་ཡོང་གི་ཡོད་རེད། འོ་ཡ། དུས་ཚོད་དེ་ལོ། སྡིག་པ་བྱེད་མཁན་ན་འབུ་གཅིག་བསད་མཁན་ན་འབུ་100་བསད་པའི་སྡིག་པ་དེ་ཡོང་གི་ཡོད་རེད། དགེ་བ་བྱེད་མཁན་ན། མ་ཎི་རེ་བ་གཅིག་འདོན་ན་མ་ཎི་100་འདོན་པའི་ཨ་ནི་ཕན་ཡོན་དེ་ཡོང་གི་ཡོད་རེད། དེ་ཡང་སྡིག་སྤོང་དགེ་སྒྲུབ་རྣམ་དབྱེ་ཤེས་པ་བྱས་ནས་དུས་ཚོད་དེ་ཚོ་ལོ། དེ་ཚོ་ལོ། མེད་དང་མ་ཆོས་རྣམ་པར་དག་པ་ཅིག་ཆོས་རྣམ་པར་དག་པ་ཅིག་བྱེད་མཁན་ན་ཁེ་བཟང་དེ་རག་གི་རེད། རང་ལ་ནི་བརྒྱ་འདོན་བྱེད། དེ་ནས་ད་ཉིན་མཚན་བྱེ་བ་འདོན་རྒྱུ་དང་། ཟླ་མཚན་བྱེ་བ་སྤོང་རྒྱུ་དང་། ཟླ་མཚན་བྱེ་བ་སྤོང་རྒྱུ་དེ་རེད། ད་ང་རང་ཚོ་ཉིན་མཚན་དེ་ནམ་གུང་ལ་ཡོང་གི་ཡོད་རེད་བ། ནམ་གུང་ལ་ཉི་མ་མེད་པ་ཞིག་ཡོང་གི་ཡོད་རེད། པ་ལུ་པ་ལུ་མ་གཏོགས་ཡོང་གི་མ་རེད། ཉིན་མཚན་དེ། ཨ་ནི་ཟླ་མཚན་དེ་ཚེས་པ་15་ནས་ཡོང་གི་ཡོད་རེད། དེ་འདྲ་གི་དུས་ཚོད་དེ་རེད་ཟེར་ན། ཉིན་མཚན་དེ་ལོ། དེ་ནས་སྐྱོ་མ་རེད་ད། བྱེ་བ་སྤོང་རྒྱུ་གི་དགེ་བ་ཡོང་གི་རེད། སྡིག་པ་བྱས་ན་བྱེ་བ་སྤོང་རྒྱུ་གི་སྡིག་པ་ཡོང་གི་རེད། ཉིན་མཚན་བྱེ་བ་སྤོང་རྒྱུ་དང་། ཉིན་མཚན་བྱེ་བ་འདོན་རྒྱུ་དང་། ཟླ་མཚན་བྱེ་བ་50་བྱས་ཏེ་དེ་ཡོང་དུས། ཨ་ནི་དུས་བཟང་པོ་དེ་ལ་ག་དེ་ཐུབ་ཐུབ་ཀྱི་དགེ་བ་སྒྲུབ། དེ་ཡི་ནང་ནས་ཨ་ནི་ཉིན་མཚན་དང་ཟླ་མཚན་གྱི་སྐོར་ག་དེ་ཐུབ་ཐུབ་ཀྱི་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་ཆོས་དེ་ན་ཁེ་བཟང་དེ་ཡོང་གི་ཡོད་རེད། དེ་ཡོང་དུས་དེ་ཧ་གོ་བ་དེ་ནི་ཆོས་རྣམ་པར་དག་པ་ཞིག་བསྒྲུབས་ན་དེ་ལྟར་ནང་འདྲ་ཞིག་གི་རྣམ་པར་དག་པ་ཞིག་སྒྲུབ་ཐུབ་པ་ཞིག་བྱས་ཐུབ་ན་ང་རང་ཚོ་མི་ལུས་ཐོབ་པ་དེ་དོན་ཡོད་པ་ཞིག་ཡོང་གི་ཡོད་རེད། དེ་འདྲ་གནང་རོགས་གནང་ཟེར། ད་རིན་པོ་ཆེ་ད་ལྟ་ང་རང་འདི་འདྲ་ཞུ་གི་འདུག་ང་རང་ཚོ་སྡོམ་པ་ལེན་ནས་ཉི་མ་དེ་ལ་ང་རང་ཚོ་འབུ་ཆུང་འདི་འདྲ་བསད་སོང་ན། ང་རང་ཚོ་ཐབས་ཤེས་ག་རེ་ག་རེ་ཡོད་རེད། ག་རེ་བྱེད་དགོས་རེད། སྡིག་པ་དེ་མང་རུ་འགྲོ་གི་རེད། ག་རེ་བྱེད་དགོས་རེད། ལོག་ཤེས་གསུངས་འདུག་བ། ད་ང་ཚོ་སྡོམ་པ་གནས་རོ། ད་ཁྱིམ་པའི་སྡོམ་པ་ད་ཁོ་རང་སྡོམ་པ་གནས་བྱས། ཨ་ནི་འདི་ཡིན་ག་ཅིག་འབུ་འདྲ་བོ་ཅིག་ཤི་བ་ཡིན་ན་ཟེར་ད། བསད་པ་ཡིན་ན་རེད་བ། ཨ་ནི་སྡིག་པ་ཆེ་ཆུང་དང་འདི་མེད་པའི་ཐབས་ལམ་ག་རེ་ཡོད་རེད་གསུངས་ཟེར། དེ་ནི་ག་འབུ་འདྲ་བོ་བསད་པ་ཡིན་ན། ད་རེད། ད་སྡོམ་པ་གནས་རོ། སྡོམ་པ་གནས་བྱས། འབུ་འདྲ་བོ་ཅིག་བསད་པ་དང་ཤི་བ་ཡོང་ན། ད་འདི་ལ་སྡིག་པ་ཚ་བ་ཅིག་མ་ཡོང་བ་དང་ཐབས་ལམ་ག་རེ་ཡོད་རེད་གསུངས་ཟེར། ད་འགྱོད་སེམས་བྱེད་ཡ་དེ་རེད། གཙོ་བོ་གཙོ་འགྱོད་པ་ཅིག་འགྲིག་མ་སོང་། ད་རེས་དཔེ་མ་འགྲིག་མ་སོང་ཟེར། ད་དེ་འགྱོད་སེམས་བྱེད། དེ་གི་དོན་དུ་སྡིག་པ་དེ་གཏན་ནས་མི་བགྱི་བ་དང་། སྡིག་པ་བྱས་པ་དེ་དཔེ་དཔེ་དཔེ་ཆ་སོང་དེ་ཟེར་འགྱོད་པ་བྱེད། ངས་སྡིག་པ་གཏན་ནས་མི་བགྱི་སོང་སོང་དེ་ནས་འགྱོད་སེམས་བྱེད་པ་དེ་སྡིག་པ་དག་ཡག་གི་ཁེ་བཟང་ར་བ་དེ་ཡོད་རེད།